ད་ཅིག་སྤྱིར་བཏང་ང་རང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ད་འཕྲོད་བསྟེན་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་བསྡད་པ་ད་ཚང་མས་ཤེས་གསལ་རེད། ཨ་ནི་ཅིག་ནད་ན་ཚས་མནར་བྱས་ཨ་ནི་དེ་སྨན་ཁང་ལ་ཡ་གཏུག་ག་ཡོང་མཁན་དེ་དགའ་པོ་སྐྱིད་པོ་བྱས་ནས་ཡོང་གི་ཡོད་མ་རེད། འུ་ཐུག་ཐབས་ཟད་ནས་ཨ་ནི་རེ་བ་ཞིག་བརྒྱབ་བྱས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གི་ད་སོ་སོ་འཆི་དང་གསོན་གྱི་གནས་སྟངས་ཀྱི་འོག་ནས་རེ་བ་བརྒྱབ་ནས་ཡོང་བསྡད་མཁན་ཚོ་ལ་ཡ་ད་ཕ་གི་ག་སོག་རེད། དངོས་གནས་རང་ཕ་གི་བརྩེ་སེམས་དང་ཅིག་གཞན་ཕན་གྱི་བསམ་པ་བཟང་པོ་ཞིག་ཐོག་ནས་ཨ་ནི་ད་ཕ་གི་ལྟ་རྟོག་བྱེད་ཡ་ད་ཅིག་ཚིག་ཁ་སྙན་པོ་རུ་ཅིག་ལས་མེད་ན་ཡང་ཕ་གི་ད་སེམས་གསོ་ཕ་གི་རེ་བ་ལབ་ཡ་དེ་ཁོ་གལ་ཆེན་པོ་རེད་འདུག་ག། མི་འུ་ཐུག་ནས་ཡོང་བསྡད་མཁན་ཅིག་ལ་ཡ། ཨ་ནི་ཅིག་ཕ་གི་ཅིག་ག་སོག་རེད། ཕ་གི་སེམས་གསོ་རོགས་པའི་ཚིག་གཅིག་གཉིས་ཅིག་ཡིན་ནའི་སེམས་ལ་ཡ་ཁོ་ཕ་གི་ཕན་ཐོགས་ཡོད་བསྡད་པ་ཅིག་དང་སེམས་ལ་ཕ་གི་ཕན་ནུས་འདྲེན་ཡ་ཅིག་སོང་བ་ཡིན་དུས་ཨ་ནི་ཚང་མ་ལོག་གི་ཧུར་ཐག་པ་དང་བྱེད་ཀྱི་ཡོད་རེད་ལ། ཨ་ཚང་མ་ལོག་ཧུར་ཐག་པ་དང་གནང་རོགས་གནང་ཟེར་ཡ་ཡིན། དེ་འདྲའི་གི་ཐོག་ལ་ཡ་ང་རང་ཚོའི་ཆོས་ཕྱོགས་ནས་བཤད་བཞག་པའི་ད་ཅིག་ཀུན་སྤྱོད་འདི་གི་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། སོ་སོའི་ཅིག་ལག་ཤེས་ཤིག་ཡིན་བསམ་པ་དང་ཅིག་སོ་སོའི་ལྟོ་གོས་ཀྱི་ད་ལས་འགན་ཅིག་ཡིན་བསམ་པ་དེ་ཙམ་ཞིག་གི་ཐོག་ནས་ནད་པ་ལྟ་སྟངས་བྱས་པ་ཡིན་ན་ཕལ་ཆེར་འདང་གི་ཡོད་མ་རེད། ད་ཅིག་ནད་པ་དེ་རང་དང་རང་འདྲ་བ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་ཞིག་ཡིན་པ་དང་ཨ་ནི་འུ་ཐུག་ཐབས་ཟད་ཀྱི་ད་གནས་སྟངས་ཀྱི་འོག་ནས་རེ་བ་བརྒྱབ་ནས་ཡོང་གི་ཡོད་བསྡད་པ་དེའི་ཨ་ནི་ངོས་འཛིན་གྱི་ཐོག་ནས་ཅིག་གཞན་ཕན་གྱི་བསམ་པ་ཇི་ཙམ་བཟང་པོ་ཡོད་པ་དེའི་ཚོད་ཀྱིས་ནད་པ་དེ་ལ་ཡ་ཕ་གི་ལྟ་རྟོག་བྱེད་ཡ་དེའི་ཚོད་ཀྱིས་ཟབ་པ་ཅིག་དང་ཡག་པ་ཅིག་ཁོ་ཏན་ཏན་ཡོང་ཡ་རེད། ད་དེ་འདྲ་ཡིན་དུས་རྩ་བ་པའི་སྨན་སྦྱིན་ཟེར་དེ་ཡ་དེ་ཅིག་ག་སོག་རེད། ཕ་གི་གསོ་བ་རིག་པ་གཞན་ཕན་སྒྲུབ་ཡག་གི་ད་གང་ལྟར་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་ཆགས་ཀྱི་ཡོད་རེད། དཔེ་རྩ་ཆེན་པོ་རེད་ཤག་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་མི་དེ་ཡང་ད་ག་སོག་རེད། ཕ་གི་ད་སྨན་བཅོས་འཕྲོད་བསྟེན་གྱི་ལས་ཀའི་ནང་ལོགས་ལ་ཡང་འབྲེལ་བ་ཡོད་མཁན་ཚང་མ་ལོག་གི་སོ་སོའི་ཀུན་སློང་གི་རྒྱབ་ཁྱོག་ན་དངོས་གནས་དྲང་གནས་ཀྱི་ཕ་གི་ད་ཆོས་ཀྱི་ཉམས་ལེན་ག་སོག་རེད། ཕ་གི་ཁ་ཡོད་ལག་ཡོད་ཀྱི་ད་ཉམས་ལེན་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མ་ལོག་གི་ཨ་ནི་ཧུར་ཐག་པ་ལ་བྱེད་རོགས་ཅེས་ཟེར་ཡ་ཡིན། དེ་དང་ཆབས་ཅིག་སྔས་མ་ཕལ་ཆེར་དེ་ངས་སྐད་ཆ་བྱུང་མིན་འགྲོ། ཅིག་རྒྱ་སྨན་དང་བོད་སྨན་ཟུང་འབྲེལ་བྱེད་ཡག་གི་ཁོ་དེ་ཆ་རྐྱེན་དང་གོ་སྐབས་ཡོད་པ་ཡིན་དུས་དེ་འདྲ་གི་ཐོག་ནས་ཨ་ནི་ཟུང་འབྲེལ་བྱེད་ཐུབ་ན་ནད་རིགས་ཁ་ཤས་ལ་དེང་སང་གི་རྒྱ་སྨན་ཕན་ཐོགས་ཆེ་ཡོད་བསྡད་པ་རེད། ནད་རིགས་ཁ་ཤས་ལ་ཅིག་བོད་སྨན་ཡང་འཕྲོད་པོ་ཡོད་བསྡད་པ་ཅིག་ཁོ་དངོས་སུ་ད་ང་རང་ཚོ་ཉམས་མྱོང་གི་ཐོག་ནས་ཡོང་གི་ཡོད་པ་ཡིན་དུས། དེའི་ཅིག་ཆ་རྐྱེན་གྱི་གོ་སྐབས་རུ་ཁོ་ཡོད་ཡོད་པ་ཁོ་ཡག་པོ་ཅིག་བེད་སྤྱོད་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་སྔས་མ་ནས་བསམ་ཚུལ་བྱུང་ཡོད་རེད་ལ། ད་དེ་ཁྱེད་རང་ཚོ་ལག་ལེན་བཀལ་བསྡད་ཡ་ད་ཨ་ནི་གཙོ་བོ་མུ་མཐུད་ནས་མ་འོངས་པ་ལ་ཅིག་ཡར་རྒྱས་འགྲོ་ཡག་གི་དོན་དག་ལ་ཡ་ཁྱེད་རང་ཚོ་ཕར་ཚུར་ཅིག་གོ་བསྡུར་བྱེད་ཡག་རེད། ཉམས་མྱོང་བརྗེ་རེས་བྱེད་ཡག་རེད། ཅིག་གང་ག་ཅི་ལས་ཀྱི་བསམ་འཆར་བསྡུ་སྒྲིག་བྱེད་ཡག་ཚུལ་ཐད་ད་བྱས་ད་ག་ད་ག་ཚོད་ད་བྱས་ད་བྱེད་བཞིན་པ་ད་ཅིག་མ་འོངས་པ་ལ་བྱེད་པར་འགྱུར་བའི་འཆར་གཞི་ཡོད་པ་དེ་ཡག་པོ་ཆགས་བྱུང་ཤག་ད་ཤ་ཡག་པོ་རེད། ཨ་ནི་ང་ཚོའི་བཙན་བྱོལ་བ་འདི་འཕྲལ་སེལ་ད་སོ་སོ་བཙན་བྱོལ་བ་ཆགས་ནས་ཅིག་བཙན་བྱོལ་བའི་ད་ཅིག་འཚོ་བའི་དཀའ་ངལ་འདི་སེལ་ཐུབ་ཙམ་ཞིག་གི་དམིགས་ཡུལ་མ་རེད། ང་ཚོ་བཙན་བྱོལ་བ་ཆགས་ཡ་འདི་ཆབ་སྲིད་ཀྱི་གནས་ཚུལ་ཅིག་གི་འོག་ནས་བཙན་བྱོལ་བ་ཆགས་པ་རེད་ལ། ད་ལྟ་གལ་ཆེ་ཤོས་ཨ་ནི་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་གཞིས་ལུས་རྒྱ་ཆེའི་མི་མང་འདི་གིས་ང་ཚོ་འདི་ནས་ཚུར་བཙན་བྱོལ་ལ་ཡོད་བསྡད་མཁན་ཚོ་ཅིག་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། བློས་བཀལ་བསྡད་ཀྱི་ཡོད་རེད། ང་རང་ཚོ་ངོས་ནས་ཆ་བཞག་ན་ཡང་བཙན་བྱོལ་བ་ཆགས་དགོས་ཡག་གི་རྒྱུ་མཚན་དེ་རང་མགོ་གང་ཐོན་གྱི་བསམ་བློ་བཏང་ནས་བཙན་བྱོལ་བ་ཆགས་པ་ཅིག་མ་རེད། ང་རང་ཚོ་བོད་ལུང་པའི་ཅིག་ད་ཐོབ་ཐང་དང་ཅིག་བོད་ལུང་པའི་བདེ་སྐྱིད་ཀྱི་རྩ་བ་ལ་ཡ་ད་ང་ཚོ་འདི་དེ་བཙན་བྱོལ་བ་ཆགས་པ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་དངོས་གནས་རང་ད་གནས་ཚུལ་ཐབས་སྐྱོ་བོ་ཞེ་པོ་ཅིག་གི་ད་མི་ཐོག་ཅིག་སྒང་ལ་ཕྱིན་པ་རེད། ང་རང་ཚང་མ་ལོག་པའི་སྡུག་སྐད་རུ་རྒྱག་གི་རྒྱག་གི་ལ་ཡ་ད་ལོ་ན་ཚོད་རྒས་འགྲོ་གི་ཡོད་རེད། ལོ་ན་ཚོད་ཡར་གཏུག་བྱས་འདུག་ཟེར་ན་ད་ང་ཚོ་མི་ཚེ་འགྲོ་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་དུས་ཚོད་གཉན་འཕྲང་ཁག་པོ་འདི་སྒང་ལ་ཡ་ང་རང་ཚོ་མི་ཚེ་ཕྱོགས་གཅིག་ནས་བསམ་བློ་བཏང་ན་སྡུག་སྡུག་སྡུག་པ་ཞིག་ལ་སྐྱེལ་རེད་དེ་ཡིན་ནའི་མི་ཚེ་དཀའ་ངལ་གྱི་འོག་ལ་ཡ་སྐྱེལ་རེད་དེ་ང་ཚོ་གོས་ཤིག་སྤྱད་ནས་ད་ང་ཚོ་མི་ཚེ་སྐྱེལ་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་ང་ཚོ་ད་བར་དུ་ཅིག་བོད་ནང་ལ་ཡིན་ནའི་རེད། ང་ཚོ་བོད་ཕྱི་ལོགས་ལ་ཡོད་པ་ཡིན་ནའི་རེད། ཅིག་ཚང་མ་ལོག་ད་ཅིག་དབུགས་རིང་བཏང་ནས་བསྡད་ཡག་རུ་ཅིག་ཐོག་ནས་མི་ཚེ་སྐྱེལ་རེད་དེ་ཡིན་ནའི་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ང་ཚོ་གོ་ཆོད་པའི་མི་ཐོག་ཅིག་བྱས་ཡོད་རེད། གོ་ཆོད་པའི་མི་རབས་ཤིག་ང་ཚོ་བྱས་ཡོད་རེད། ད་དེ་འདྲ་ཡིན་དུས་ཙ་ནས་ཅིག་ད་དུང་ཡིན་ན་ཡང་ད་གིན་ཡང་ད་ལབ་པ་ནང་བཞིན་རེད། ང་ཚོ་བོད་པའི་ད་ཅིག་ད་གཞིས་བྱེས་མཉམ་འཛོམས་ཀྱི་བཀྲ་ཤིས་པའི་ཉི་མ་ཅིག་ཆགས་ཐུབ་ཡག་ལ་ང་ཚོ་ཏན་ཏན་རེ་བ་ཡོད་བསྡད་པ་ཅིག་རེད། ད་དེ་འདྲ་སོང་བ་ཡིན་དུས་ད་ལྟ་ཕན་ཆད་ལ་ཡིན་ནའི་ང་རང་ཚོ་ད་སྡེ་ཚན་གང་དང་གང་གི་ནང་ལ་ཡོད་པ་ཚོས་ཚང་མ་ལོག་གི་སོ་སོའི་སྐབས་སུ་བབས་པའི་ཅིག་འགན་ཁུར་ག་རེ་ཡོད་པ་དེ་དེ་ཅིག་ཚང་མས་ཧུར་ཐག་པ་ཐག་བྱས་ནས་སྒྲུབ་ཀྱི་ཡོད་རེད་ལ། ད་དུང་ཡིན་ནའི་ཚང་མས་ཧུར་ཐག་པ་ཐག་ཅིག་ད་ག་ཚོད་རེད་མ་བྱེད་ཐབས་ཡོད་མ་རེད་ལ། ཚང་མས་ཡིན་ནའི་ཧུར་ཐག་པ་ཐག་གནང་རོགས་གནང་ཟེར་ཡ་ཡིན། ང་ཤེས་ད་ག་རེ་བཀྲ་ཤིས་བདེ་ལེགས། ཚང་མ་ཐུགས་རྗེ་ཆེ། རེད།